འདི་དང་པོ་ད་འགྲོ་ཡ་རེད་ལས་སོག་སོག་ཞིག་ནི་མ་རེད། རྗེས་ཀྱི་འདི་ཨ་ནི་བརྙན་ཐུང་ན་ལྟ་དུ་ར་ང་གོ་བ་ལེན་མི་ཁྱེད་རང་ཚ་བོ་ར། ད་ཅ་ལག་ཨ་མ་ཇོ་ལ། ཡ་ལགས་སོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་འདི་ག་འདྲ་འགྲོ་བྱེད་ཀྱི་ལབ་ན། ད་ད་རེས་རང་ངའི་སྤུན་ཀྱག་བུ་མོ་གི་ད་ལྟ་བུ་ཡོད་ར། བུ་ལོ་གཅིག་ཆགས་ཀྱི་ཡོད་ར། ཨ་ནི་འོ་འདི་གི་ད་ལྟ་སྐྱེས་སྐར་རེད། འདི་ནང་བཞིན་གྱི་ད་རེས་ང་འདུག་ཕྱིན་ནས་མར་ཐོན་འགྲོ་ར། ཨ་ནི་ཁྱོད་རང་ཚོ་ལྟ་དུ་ར་ང་ག་པར་འགྲོ་གི་འདུག་ར། ད་འདུག་ཕྱིན་ནས་ས་ཚིགས་ཅིག་ལ་ང་འདུག་ཕྱིན་ཊེ་རེ་ཝིང་བྱེད་ཀྱི་ཡོད་ར། ཁྱོད་ཚོ་ལྟ་གི་རེད་བྱེད་དུ་ར་ང་ག་པར་འགྲོ་འདུག་ཨ་ནི་འདི་ཡིན་ཡོད་ལྟ་དུ་ཧ་གོ་ར། འདི་ནང་བཞིན་ད་རེས་ད་ད་ལྟ་ང་ཡར་ནང་ཐོག་སྒང་ལ་འགྲོ། ད་ཁོང་ཚང་བར་ཐི་ཌེ་ད་གྲ་སྒྲིག་བཞིན་བསྡད་ཡོད་ར། སོ་ཨ་ནི་གཞིས་བྱེས་དུས་ཚོད་བཀག་མི་དགོས་ཅེས་ཞུ་ར། ཨ་ནི་འདུག་ཕྱིན་ནས་བར་ཐི་ཌེ་བཏང་ག་འགྲོ་ར། ལགས་སོ་བོད་རྒྱལ་ལོ། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་འཛུལ་ཞུགས་དེ་ཡིན་གཅིག་མིན་གནང་རོགས་བྱེད་ར། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་བྲིས་རོགས་བྱེད། ལགས་སོ་བོད་རྒྱལ་ལོ། ད་འདུག་ཕྱིན་ཡར་འགྲོ་དུས་ཚོད་ཞེ་དྲག་མ་བཀག་ར། དགོང་དག་ཆུ་ཚོད་7་པ་8་པ་རེད། འདིར་མ་ཐོན་འགྲོ། ཨ་ནི་ང་ག་པར་འགྲོ་བལྟས་རེ་བྱེད་ར། ད་བར་ཐི་ཌེ་བཏང་རོགས་ར། Hello. Birthday, birthday boy, Surda. Hello. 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 ཡ་ནི་ཕོ་གསར། ཡ་ཆུང་པོ་ཆེ་ནི་ཡ་བའི་ཀར་ཆེ་ར་བའི་ཀར། བའི་ཀར་ཆེ་བའི་ཀར། ཨ་ཤ་མོ་བའི་ཀར་ཆེ་ར། ཨོ་ཀེ། ཨོ་སེ། Happy birthday, ཕུ་རྒྱ། One, two. ལགས་སོ། ད་འདི་དང་པོ་ཡིན་ལ། ལགས་སོ། ཡ། འདི། བླ་མ་དཀོན་མཆོག་ལ་ཕུལ། ཨ་ནི་འདི་རྗེས་ལ། དེ། དེ། འདི། ཨ་ཡི་ལེ། ཡ་ཡ། Happy birthday. ཨ་མ། ཡ་ཡ་ཡ་ཡ། ཡ་ཡ། མ་མ། ཨ་པུ། ཡ་ཡ་ཡ། ཡ། ཡ། ཨོ་ཀེ། ཕོ་གསར་གྱི་བར་ཐི་ཌེ་རེད་ལེ། དེ་དེ་དེ་དེ། རིག་ཚེ་དེ་དེ། དེ། ཕོ་གསར་གྱི་བར་ཐི་ཌེ་རེད་ལེ། ད་ད་རེད་ཡོ། ཨ་ནི་ད་རེས་ཁོ་ལོ་གཅིག་ཆགས་གོ་ལོ་གཅིག་བར་ཐི་ཌེ་ཆུང་ཆུང་བཏང་ར། མི་མཐོང་ག་ས་ལེ་ར། དེ་བཞིན་དེ་ན་བར་ཐི་ཌེ་ཆུང་ཆུང་བཏང་། ད་རེས་ང་ག་པར་འགྲོ་བལྟས་དེ་བྱེད་ར། འདུག་སེ་ང་དེ་མ་ཀུ་ལུ་ད་ལཱསི་ཊི་ལ་ནས་འགྲོ་གོ་རེད། འདི་མ་ཐོན་འགྲོ་པ། ཨ་ནི་དེ་ནེག་སི་ན་ག་པར་ལི་བལྟས་དེ་བྱེད་ར། ད་ན་ཏི་ཆི་ཡར་འགྲོ་ལྟ་འོ་ར། ལམ་ཁ་དེ་རྒྱན་དེ་འདུག་ཤི་ད། དེ་ནས་ཉེ་དུང་ཏི་ཆུང་ཆུང་བཟོས་བཞག་དེ་མ་རེད། ད་འགྲོ་ཡ་རེད་ལས་སོག་སོག་ཞིག་ནི་མ་རེད། དེ་ཨ་ནི་བརྙན་ཐུང་ན་ལྟ་དུ་ར་ང་ག་པར་ལི་མི་ཁྱེད་རང་ཚ་བོ་ར། ད་ཅ་ལག་ཨ་མ་ཇོ་ལ། ད་ཇིམ་རྩེ་ནི་ག་རེ་ཕན་ཐོགས་འོ། ད་དེ་རིང་བཀྱག་མ་ཐུབ་ན་ཡོད། ཨོ་ཀེ། ད་ད་རེས་དགོང་དག་ཆུ་ཚོད་7་པ་བ་སི་རེད། ཨ་ནི་ནེག་སི་ཀི་ཨ་ནི་བརྙན་ཐུང་ལི་གི་ར། དེ་དུས་ཁྱོད་རང་ཚོ་ལྟ་དེ་ར་ང་ག་པར་སླེབས་འདུག་མི་དེ། ཨ་ནི་སར་པ་རའི་སི་རེད་ལེ། སོབ་སོབ་ཞིག་མ་རེད། ལགས་སོ། ཨ་ནི་དུ་སི། ཡ་ད་ད་ལྟ་བར་ཐི་ཌེ་བཏང་ས་ར། ད་ད་ལྟ་ཆུ་ཚོད་བའི་ག་ཚོད་ཟིན་པ་ད། ཆུ་ཚོད་4་དང་སྐར་མ་23་ཞིག་ལ། ཨ་ནི་དགོང་དག་བ་སི་ཆུ་ཚོད་7་པ་དང་ཅིག་ཟ། ད་ནི་འདུག་ཕྱིན་འགྲོ་དུས་ར་ལབ་ཏུ་ན་ནི་ཕྱིན། འདུག་སྟེ་འོ་ག་ན། ཡ་མ་བེ་ཌ་ས་གར་གི་བའི། निकलो निकलो། དེ་མ་སུའི་དུ་ར་ལབ་ཏུ་ས་ནི། རྒྱབ་ལོགས་ནི་ད་འདི་ཁོང་ཚོ་གི་གཙང་པོ་བརྒྱུད་ནི་མི་འདི་རྗེས་ལ་འདི་བར་དུ། ད་འདི་ད་ཆུ་གང་ཚ་སྐམ་ཚར་དོ། དུ་ཕྱིན། ད་རྒྱ་གར་གཞུང་ཁོ་རང་ཚོ་དེ་འདྲ་པར་ཀིང་ཟེར་ཅིག་བཟོས་དོ། འོ་ད་འདི་དུ་ཕྱིན་འདི་ནི་མར་སླེབས་དུ་རང་འདི་ཕྱིན་ཡོ། ད་ང་ཚོ་ཆུ་ར་ཅི་དོ། འདི་ཡིན་དུ་ཐུ་ཡས་དེ་ག་འདྲ་ཕྱིན་ཧང་མ་ད་འདི་པྲོ་ཇེག་དེ་ཁོང་ཚོ་ལ་ནམ་དེ་འདི་གྷན་དྷི་ན་གར་དོ། ང་ཚོ་བ་ཡིན་ངེད་ལ་ས་འོ་འདི་བར་དུ། པྲོ་ཇེག་ཡོད་རེད་ཟེར་ཁོ་རང་ཚོ་གི་བཟོས་ཡོད། འདི་ནི་མ་དེ་འདྲ་ཁ་སང་ང་ཚོ་ཁྲོམ་ས་རུ་ཟེར་ལ་འགའ་ཞིག་འདི་པར་རུ་དེ་འདྲ་ཞུ་དུས་ཤེས་ར། ད་འདི་ནི་མ་RCC་ཞུ་བླང་ཡ་ཞེ་ངེས་སྟོན་འོ་ར་ཁྱེད་ཚོ་ལ་ཡ་འགྲོ་མ་རེད། ཡ་ཡ། ད་ལབ་ཏུ་ནོ། ལབ་ཏུ་ནོ། ལབ་ཏུ་ནོ་ཨ་འདི་རུ་སུ་ར། ལབ་ཏུ་ནོ་ཨ་འདི་རུ་སུ། མཐོང་གི་འདུག་ཡ་ནི་ཤེར་དུས་ཚོད་སྐར་མ་ཕ་གི་འགྲོ་ར་ཤར་ཤར་འདི་བྱེའུ་རོ་དེ་འོང་རོ། ཡ་ད་དགུན་ཁ་ལ་ད་མི་ཡོད་མ་ར། གཏོང་དེ་ལས་འགྲོ་དོ། དབྱར་ཁ་ཡང་དེ་བ་ལ་ཅིག་ཟ་ལེང་བི་ལེང་འགྲོ་ཞིག་དེ་བ་ལ་ཀི་རིམ་བོར་དུ་རྩེ། ཨ་ནི་མི་བྷ་སི་ཀེ་ཊི་རྩེ་གི་འདུག་བྷ་སི་ཀེ་ཊི་རུ་རྩེ། ད་དགུན་ཁ་ལ་ཡང་འཇམ་དེ་རེད་རུ་གཏོང་དེ་ལས་འགྲོ་དོ། ད་དེ་ནི་མ་ད་ལྟ་འགྲོ་ཞིག་ངས་སྟོན་འོ་ར། ད་ཕ་གི་ལ་ད་ལྟ་ད་ལམ་ཁ་ཆུ་རགས་ཁོང་ཚོས་ཧང་སང་ཡག་པོ་བཟོས་ཡར་འདུག་ར། དེ་ནི་ཞིག་ང་ཚོ་ལ་ཡོད་མི་དེ་ཧང་སང་ཡག་གི་མི་དེ་ང་ཚོ་ལ་ཡོད་ཧང་སང་ཡག་པོ་ཕན་འདུག་ཟེར། अभी कहाँ तक कर रहे हैं, यहाँ तक? Oh my God. ད་དེ་དུ་ཕྱིན་ག་འདྲ་ཞུས་འདུག་དེ་འདྲ་ཕ་གི་པར་ཀིང་གི་དེ་འདྲ་ང་ཚོ་ཁྲོམ་ཚོགས་འགྲོ་ས་ལམ་ཁ་ཞིག་འདུག་ཆུ་རགས་RCC བླངས་འདུག་འདི་འདྲ་བོ་མི་དེ་ད་དུ་ཕྱིན་འདི་མ་ཚུགས་ལི་གི་ཟེར་ར། ཨ་ནི་འདི་མ་ང་ཚོ་ལམ་ཁ་ག་ནས་ཞུས་ཡིན་ན་ཧང་མ་ཟེར་བ་བྱེད་ལེ་བ། ད་འདི་མ་དེ་ཞུ་གཏོར་འདུག་མཐོང་གི་འདུག་ད་ང་དགོང་དག་མི་དེ་བྷས་ཕ་ཡི་སྒུག་ག་འགྲོ་ར། ཨ་ནི་ད་འདི་མ་འགྲོ་རྒྱུ་ད་འདི་གའི་བཟོས་མེད་ཁ་ཅ་ལག་མང་པོ་ཡོད། ཨ་ནི་འདི་ལྕགས་སྲུང་པོ་རུ་ཆགས་འདུག་འོང་ཕྱིན་ཨ་ནི་ནེག་སི་ཊི་ག་པར་སླེབས་ཁྱོད་ཚོ་ལྟ་དེ་ར་ཧ་གོ་ར། ནེག་སི་ཊི་མོར་ནིང་རྗེས་ལ་མི་དེ་ང་ག་པར་སླེབས་ཁྱོད་ཚོ་ལྟ་ཧ་གོ་ར། ཡ་ཡ་ད་ད་ལྟ་འདུག་སྟེ་ཞུ་དུས་ཤ་ད་ཁོང་ཚོ་ལས་ན་མི་དེ་ད་ལྟ་ཕ་གི་འདི་གའི་ཚང་མ་བཟོས་ཚར་ས་RCC། ཨ་ནི་ད་ལྟ་ད་རྒྱ་གར་གཞུང་ཁོ་རང་ཚོ་གི་རོ་ད་ལྟ་འདི་ནས་མ་བྱེད། ང་ཚོ་སློབ་གྲྭ་རྒྱབ་ལོགས་འདི་ནས་མ་ད་མི་ཊར་ག་ཚོད་ཟེར་300། 300 ཟེར། कितना दीदी, कितना मीटर बोला था यहाँ से? 300 मीटर। मतलब कहाँ तक पहुँचेगा यहाँ से? नीचे कहाँ तक? स्कूल का ले वहाँ तक जाएगा, जो हमारा वहाँ डांगा है वहाँ तक। अच्छा। ལེ་ད་ལ་ཡ་དེ་མི་ཊར་300། མི་ཊར་300 ན། 300 मीटर है ना? 300 मीटर དུ་སླེབས་འདུག་ར། འདི་ནས་མ་ནི་འདི་ནས་ནི་འགོ་བཙུགས་བྱས་ར། ང་ཚོའི་ད་ལྟ་སློབ་གྲྭ་རྒྱབ་ལོགས་ཆུ་རགས་བྱས་ཡོད་དེ་བར་དུ་རུ་སྐད་ཤིག་ད་ལྟ་འོ་ར་ག་འདྲ་ཞིག་ད་འདི་ལས་ཀ་འདི་ཧང་སང་ཡག་པོ་བྱེད་འདུག་ར། འདི་རྒྱ་གར་གཞུང་ཁོ་རང་ཚོ་ལས་ཀ་ད་འདུག་ཤིག་དེ་གི་འདི་འགྲམ་འགྲམ་འདུག་བ་མི་འདུག་ར། ཡ་མ་ཀི་རེཊ་རྙིང་པ་ཚང་མ་བསྡད་འདུག་བ་འདི་འོག་ལ། འདུག་ཤིག་དེ་ནི་ཏིས་ཡར་སྟོན་འོ་ར། ཞེ་ར་ཞེ་ར་དུས་ཚོད་མ་ག་ཞིག་ར། དེ་གཞན་པ་འདི་ནི་སྦག་སྦག་འདི་མི་དེ་གི་ཨུ་ཚུགས་ཀྱིས་བཏང་འགྲོ་ཡ་ད་འགྲོ་ཡ་གོ་ར་མི་འདུག་སྦག་སྦག་ཡོ། བེད་ཀ་ཚེ་ཤ་ཁ་ས་འདི་ནི་མ་འགྲོ་ཞུ་ར། དེ་འདི་མ་དེ་འདུག་སོང་གོ་ར། ད་ལྟ་ཡར་སྟོན་སྟོན་ར། ད་འདི་ཚང་མ་རྒྱ་གར་གཞུང་གི་དང་གསང་སྤྱོད་ཀྱི་པའིབ་ཅིག་ཡོད། འོ་འདི་ལམ་ཁར་དང་པའིབ་དེ། ད་ད་དེ་ཧང་སང་ད་ཁོ་ཚོའི་ཕར་མ་ནང་ལོགས་ཆུ་རགས་བླང་ཡས་ཀྱི་ནི་པྲོ་ཇེཀ་ག་རེ་ལས་ཀ་གི་འགོ་བཙུགས་ས་ཞིག་ནང་ལོགས་ཡོད། ཡར་སྟོན་སྟོན་ར། འདི་གང་ཚ་རྒྱབ་ཆེ་གི་ནི་ག་འདྲས་ལམ་ཁ་ག་འདྲས་བཟོས་ཡོད་ན་ཁོ་ཚོས་ཆུ་རགས་བླང་ས་དེ་ཕ་ནི་བླང་གི་འདུག་ཨ་ནི་ཡར་སྟོན་སྟོན། དེ་ད་ཁོང་ཚོ་གི་ནང་ལོགས་འདི་བེས་བཟོས་འགོ་བཙུགས་ས་ཞིག་དེ། མཐོང་གི་ད། ལ་ཡ་དེ་བཞིན། ད་ཨེ་མ་ཆུ་རགས་རྙིང་པ་དེ་གི་འདི་བ་ལ་ཡོད་ད། ཨེ་མ་དུས་ཚོད་གཅིག་ལ། འདི་བ་ཀི་རེ་འདི་གི་ཚང་མ་དེ། ཕལ་ཆེར་ཕལ་ཆེར་མི་དེ། ལོ་20། ལོ་20་སྒང་གི་ཀི་རེ་འདི་ད་ད་ནི་ཁོང་ཚོ་དེ་ལས་ཀ་བྱེད་གི། ད་ཧང་སང་ཡག་པོ་ད། है ना, काम चल रहा है ना, बहुत बढ़िया है। ད་ད་ལྟ་ཕ་ཆུ་ས་ཝན་ཆུ་ཐོན་གི་འདུག་འོ་མ་ག་ཚུ་དེ་ཐུང་ད། ད་ཁོང་ཚོ་ཡོད་དེ་འདྲ་དེ་ཕ་གི་RCC་བླངས་དོན་དུ་འདི་མ་བླང་ཡ་འདུག་དེ་མི་ཊར་ག་ཚོད་ས་མི་ཊར། ཡ་ཡ། ད་ངས་འདུག་སྟེ་ཡོད་ག་ལ་མི་འདེ་ཁོང་ཚོ་ད་ང་ཚོ་ཟམ་པ་པར་ཀིང་ད་གང་ལ་འདུག་རི་ཟམ་པ་དེ་རྗེས་ལ་ག་འདྲ་བཟོ་གི་མང་པ་ཟེར་བཟོ་གི་མི་ཧང་པ་ཟེར་ར། དེ་ཡིན་ནའི་དེ་ད་ལྟ་ཁོང་ཚོ་དེ་ལས་ཀ་དེ་གས་ད་མགྱོགས་པོ་ཞུ་འགོ་ཚུགས་འདུག་ར། ཆུ་ནང་ལོགས་འདི་ངས་ལ་ང་ཚོ་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ཁ་ཅིག་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ཁ་ཅིག་དེ་ཆུ་རགས་རྒྱག་ཡོད་ག་ལ་དེ་ཡང་ཆུ་ནང་ལོགས་བཟོ་ཁེ་ས་ག་ཅིག་ཆུ་འགྲམ་འགྲོ་དེ་ནས་དེ་བས་ཆུ་འགྲོ། ད་ཡ་ཏིས་དཀའ་ལས་ཡོད་ད་བ་ལ་བེས་བཟོས་ཡོད་འོང་ཕྱིར་མི་དེ་ཁོ་ཚོ་ཧང་སང་དཀའ་ལས་རྙིང་པ་ཞུ་རྒྱག་འདུག་ར། ད་ང་ཚོ་གཅིག་ནི་ང་ཚོ་ལས་ད་ཁེ་ཕན་དཔེ་འགྲོ་རོ། ག་ཅི་ལབ་ན་ང་ཚོ་དེ་གས་ལ་ང་ཚོ་བོད་གཞུང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་ལོ་བཞིན་འགྲོ་སོང་བཏང་བྱས་ཨ་ནི་ཆུ་རགས་ཀོ་རོར་1་སྒང་གི་ད་ང་ཚོ་རྒྱག་ཡོད་རོ། ད་ད་ལྟ་འདི་མི་འདུག་རྒྱ་གར་ཁོ་རང་ཚོ་ལས་གཞི་ཞིག་ད་ལྟ་པར་ཀིང་དང་མཉམ་དུ་བྱས་ཁ་སང་འགྲོ་འདོད་རོ། ད་ཕ་གི་པར་ཀིང་ཕྱོགས་ནས་ཚང་མ་ཚར་ཚར་རོ། ད་འདི་ནང་བཞིན་གྱི་ད་ལྟ་ཀུ་ལུ་ཡུ་ལུ་གུ་གི་ད་ལྟ་ང་ཚོ་སློབ་གྲྭ་རྒྱབ་ལོགས་བར་དུ་ནས་མི་ཊར་300་ལ་ན་འདི་ནི་མ་ཕ་སློབ་གྲྭ་རྒྱབ་ལོགས་སྙོབ་ཀུན་ན་ཕལ་ཆེར་ཕལ་ཆེར་ཨ་འདི་རུ་ཟ་རོ། ད་ག་འདྲ་ཆགས་ཀྱི་ལྟ་འོ་རོ། ད་འདི་རྒྱ་གར་གཞུང་ཁོ་རང་ཚོ་གི་ད་ལྟ་རྒྱག་གོ་རོ། འདི་ཧང་སང་ཡག་པོ་རེད། ད་འདུག་ཕྱིན་འདི་ནི་མ་ཕྱིན་ནི་མ་དེ་ད་ལྟ་ད་མི་ཊར་300་ལ་སོན་པ་ཕལ་ཆེར་ཕལ་ཆེར་སློབ་གྲྭ་རྒྱབ་ལོགས་རྒྱབ་ལོགས་རེད་བ་ལི་ཡོད་ན། ད་ལྟ་བར་བ་ཡ་འདི། JCB གི་ཆུ་ཡ་བཀྱག་བྱས་ཆུ་མར་བཏོན་གི་འདུག་བ། ག་ཅི་ན་ཕ་གི་འོག་ནས་ཆུ་ཡ་ལི་གི་འདུག་བ། འདི་འདུག་བ། ད་འདི་ངེད་ལ་ཆུ་ལོག་ཞིག་རྒྱག་སོང་བ། འདི་སྐབས་དུ་འདི་ལུག་རུ་ད་ཁོ་ཚོ་གི་ནམ་ས་བཟོས་སོང་བ། ད་ཁ་མེ་ལ་སྐབས་ལ་མི་འདི་ལམ་ཁ་འགོར་བ། འདི་ན་ཞིག་ད་འདི་གའི་རྗེས་ལ་བཟོས་ཡོད་རུ་བ། ད་འདི་ན་ཞིག་ཁོ་ཚོ་འདི་ལས་ཀ་ཧང་སང་མགྱོགས་པོ་བྱེད་ཀྱི་འདུག་རུ་བ། ད། ཡ་ཡ། ཨ་ནི་ཞེ་ཆེ་དུས་ཚོད་དཀའ་མོ་ཞིག་རོ། ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན། ཨ་ནི་ང་དགོང་དག་མི་དེ་བྷས་ནང་ཐོན་འགྲོ་ཡིན་རོ། ཨ་ནི་འདི་ནེག་སི་ཀྱི་བརྙན་ཐུང་ད་དེ་ར་བི་ཌིའོ་ཨ་ནི་ང་ག་པར་སླེབས་འདུག་ཧ་གོ་ར། སར་པ་རའི་ཛི་རེད་ལ་སར་པ་རའི་ཛི། ཡ་ལགས་སོ་བོད་རྒྱལ་ལོ། ཨ་ནི།